གེ་སར་རིག་གནས་ནི་བོད་ཀྱི་རིག་གནས་ཙམ་མ་ཟད། ཀྲུང་ཧྭ་རིག་གནས་ཀྱི་གྲུབ་ཆ་གལ་ཆེ་ཞིག་དང་། མི་ཡི་རིགས་ཀྱི་གཟུགས་མེད་རིག་གནས་ཤུལ་བཞག་བཟང་པོ་ཞིག་རེད། སྡེ་དགེ་རྫོང་ཆེན་དགོན་པ་ནི་གེ་སར་ཟློས་གར་རམ་གེ་སར་འཆམ་ཐོག་མར་དར་ས་དེ་ཡིན་ཞེས་བཤད་སྲོལ་འདུག་ལ། ཁམས་རྫོགས་ཆེན་ནི་བོད་ཀྱི་རིག་གནས་ཀྱི་བང་མཛོད་ཆེན་མོ་ཞིག་ཀྱང་རེད། རྫོགས་ལུགས་ཞལ་འབག་གི་རྒྱུན་འཛིན་པ་བསམ་གཏན་དང་། རྫོགས་ཆེན་བོད་ཡིག་དྲ་ཚིགས་ཀྱི་གཙོ་སྒྲིག་པ་དོན་གྲུབ་རྡོ་རྗེ། བོད་ཀྱི་གཞས་ཚིག་རྩོམ་པ་པོ་རི་དམ་སྐལ་གྲགས་བཅས་ནི་རྫོགས་ཆེན་ཡུལ་དུ་སྐུ་འཁྲུངས་ཤིང་། ཆུང་དུས་ནས་གེ་སར་རིག་གནས་ལ་བག་ཆགས་ཟབ་མོ་བཞག་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་སྡེ་དགེ་རྫོང་ཁམས་པའི་རིག་གནས་བཤམས་སྟོན་གླིང་གི་གེ་སར་རིག་གནས་བཤམས་སྟོན་ཁང་དུ་སོང་ནས། ངོ་མཚར་ཆེ་བའི་གེ་སར་ཟློས་གར་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ལོ་ངོ་1000་གི་སྒྱུ་རྩལ། ལོ་ངོ་1000་གི་རྒྱུན་འཛིན། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་དགེ་རྫོང་ཁམས་པའི་རིག་གནས་གླིང་གི་གེ་སར་རིག་གནས་བཤམས་སྟོན་ཁང་དུ་ཡོད། ད་དེ་རིང་ང་ཚོས་རྫོགས་ཆེན་བོད་ཡིག་དྲ་ཚིགས་ཀྱི་གཙོ་སྒྲིག་པ་རྒན་དོན་གྲུབ་རྡོ་རྗེ་ལགས་དང་། ང་ཚོ་རྫོགས་ཆེན་ཞལ་འབག་གི་གཟུགས་མེད་རིག་གནས་ཀྱི་རྒྱུན་འཛིན་པ་རྒན་བསམ་གཏན་ལགས། དེ་བཞིན་དུ་ང་ཚོ་བོད་ཀྱི་གཞས་ཚིག་རྩོམ་པ་པོ་རྒན་རི་དམ་སྐལ་གྲགས་ལགས་དང་མཉམ་དུ་ང་ཚོ་རྫོགས་ཆེན་ཟེར་ན་ཡང་འདྲ། ཡང་ན་ང་ཚོ་བོད་ཀྱི་གེ་སར་ཟློས་གར་གྱི་སྐོར་ནས་ཁ་བརྡ་ཅིག་བཟོ་རྒྱུ་ཡིན། རྒན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ད་ང་ཚོ་སྡེ་དགེ་ལ་ཐེངས་མ་མང་པོ་ཡོང་མྱོང་རེད། ཡིན་ན་ཡང་ད་ང་རང་ངོས་ནས་བཤད་ན་རྫོགས་ཆེན་ལ་དེ་འདྲའི་གི་འགྲོ་རྒྱུ་གི་གོ་སྐབས་རག་མ་རེད། ཡིན་ན་ཡང་ད་ད་རེས་ང་ཚོའི་གནས་མཆོག་གི་སྡེ་དགེ་གི་ཁམས་པའི་རིག་གནས་ཀྱི་གླིང་ནས་རྒན་རྣམ་པ་ཚོ་མཇལ་རྒྱུ་དེ་དགའ་པོ་བྱུང་། དེ་ནས་མང་པོ་ཅིག་ད་དེ་རིང་སང་ཉིན་གསར་འགྱུར་ཡིན་ནི་འདྲ། ད་སྔོན་མ་ལ་ང་ཚོ་གི་བཤད་མྱོང་། ད་བོད་ཀྱི་གེ་སར་ཟློས་གར་གྱི་ཐོག་མར་དར་ས་དེ་ནི་རྫོགས་ཆེན་ཡུལ་རེད་ཟེར། དེ་ནི་བཟོ་ལ་ད་ད་ལྟ་མང་པོ་བཤད་རེད། ད་དེ་ནས་ཡིན་རྒན་རྣམ་པ་ཚོ་གི་དེ་ཡིན་གྱི་རེད་བསམ་བསམ་གྱི་ཡིན་གྱི་རག་གི། དེ་ཡིན་དགོས་ལ་ཨེ་འགྲིག་གི། དེ་ག་དེ་ཡིན་ན་བོད་ཀྱི་སྔ་འགྱུར་རྙིང་མ་གི་ནི་མཁས་པ་ཆེན་པོ་འཇམ་མགོན་མི་ཕམ་རིན་པོ་ཆེ་ཡང་རྫོགས་ཆེན་ལ་བཞུགས། དེ་ནས་རྫོགས་ཆེན་ཐུབ་བསྟན་ཆོས་ཀྱི་རྡོ་རྗེ། རྫོགས་ཆེན་སྐུ་ཕྲེང་ལྔ་པ་རེད། ཁོང་རྣམ་པ་གི་དེའི་སྐབས་དེ་ན་ས་གནས་ལ་དམངས་ཁྲོད་ལ་ག་དེ་ཡང་ན་ད་གེ་སར་གི་རིག་གནས་དེ་ཡོད་རེད། དེ་ནང་དགོན་པའི་ནང་ནས་ད་དེ་འདྲ་ཕལ་ཆེར་ཅིག་གར་སྟེགས་ཀྱི་ཐོག་ནས་འདི་ལོ་རྒྱུས་ཀྱི་སྣང་བརྙན་བསྐྲུན་རྒྱུ་དེ་ཐེངས་དང་པོ་འདྲ་འདྲ་ཅིག་དེ་འདྲ་ཅིག་རྫོགས་ཆེན་ཐུབ་བསྟན་ཆོས་ཀྱི་རྡོ་རྗེ་གིས་དེ་འདྲ་མཛད། དེ་མ་ཟད་ཀྱི་ད་འཇམ་མགོན་མི་ཕམ་རེད། རྫོགས་ཆེན་ཐུབ་བསྟན་ཆོས་རྡོར་ཁོང་རྣམ་པ་མི་ཕམ་གྱི་སྒྲུབ་ཐབས་ཟེར་གྱི་མང་གི། ད་བླ་མ་ཡིན་ན་བླ་མ་ཡིན་གྱི། ཡི་དམ་ཡིན་ན་ཡི་དམ་ཡིན་གྱི་རེད། འོ་དེ་ནས་ཆོས་སྐྱོང་ཡིན་ན་ཆོས་སྐྱོང་བཟོ་ཆོག་གི། དེ་འདྲ་གི་ཅིག་དགོན་སྡེའི་རིག་གནས་དང་དམངས་ཁྲོད་ཀྱི་རིག་གནས་གཉིས་གཞི་གཅིག་ཏུ་བསྲེས། དེ་འདྲ་གི་རྒྱུ་མཚན་གྱིས་དེ་ཡིན་གྱི་ཐོག་མ་ཡིན་གྱི་འདྲ་འདྲ་དང་། དེ་མ་ཟད་ཀྱི་དེ་ནས་གེ་སར་གྱི་ད་གི་ཡོངས་ཁྱབ་ཀྱི་འཆམ། གེ་སར་གར་འཆམ། ད་ཡོངས་གྲགས་སུ་བཤད་ན་ཟློས་གར་གྱི་ཁོངས་གཏོགས་པ་རེད་ལ། དེ་འདྲ་ཅིག་ཡོང་རྒྱུ་ཡོང་རྒྱུ་ཕལ་ཆེར་དེ་འདྲ་གི་སྲོལ་གཏོད་པ་དེ་འདྲ་ཅིག་རེད་ཟེར་ཅིག་དེ་འདྲ་ཅིག་གི། ད་སྤྱིར་བཏང་ང་ཅག་ཡང་བོད་ལ་དགོན་པ་མང་པོ་རེད། ཁྱད་པར་དུ་ང་ཅག་ཁམས་ཕྱོགས་དུ་སྡེ་དགེ་ས་སྐྱ་དགོན་པ་དེའི་ནང་ནས་ལ་ཡང་རྫོགས་ཆེན་ལས་དེ་འདྲའི་གི་གེ་སར་གྱི་ཟློས་གར་ཅིག་འདུག་ཟེར་ན་ཡང་འདྲ། དེ་འདྲ་ཅིག་བྱུང་གི་ཅིག་གི་ཅིག་ཆི་ཟིག་གི་རྒྱབ་ལྗོངས་འདྲ་ན་དང་རྐྱེན་འདྲ་ག་འདྲ་ན་ཡོད་ཀྱི་ར། ད་རྫོགས་ཆེན་དགོན་པ་སྤྱིར་བཏང་ན་རྫོགས་ཆེན་དགོན་པ་དང་པོ་ཕྱག་བཏབ་མཁན་གི་དེ་གྲུབ་ཐོབ་པདྨ་རིག་འཛིན་ཟེར་མི་ཞིག་རེད་ལགས། དེ་ཚོ་དེ་ལོ་ག་ཚོད་རེད་བ་ར། ད་ལྟ་ལོ་ཕལ་ཆེར་400ལ་ཉེ་བ་ཞིག་སྐབས་དེ་རེད། ལོ་400ག་ལ་རེད། ལོ་400ལ་ཉེ་བ་དེ་འདྲ་ཅིག་ཡོད་རེད། ལགས་སོ། ཁོང་གེ་སར་གྱི་སྒྲུང་ལ་ཧ་ལས་པ་གི་དེ་ནས་དང་གེ་སར་དང་མོ་ཡོང་མཁན་དེ་འདྲ་ཅིག་ཡིན་སྲིད། དེ་ནས་ཁོང་ དགོན་པ་དང་པོ་བཏབ་མཁན་ཁོ་རའི་བླ་མ་དེ་ཡོད། གེ་སར་ལ་དགའ་མོ་ཡོད་ས་རེད། སྟག་གཟིག་ནོར་འབྱེད་ཟེར་མཁན་དེ། དེ་ནས་ཁོང་གི་སྟག་གཟིག་ནོར་འབྱེད་ཟེར་གྱི་དེ། ད་ལྟ་སྒྲུང་ཡིན་ན་ཕལ་ཆེར་སྒྲུང་གི་ཆེས་སྔ་ཤོས་འདྲ་རེད། ཕལ་ཆེར་མི་ཁྱིམ་ཚང་རེ་རེ་གི་ནང་ལ་ད་དེ་སྟག་གཟིག་ནོར་འབྱེད་ཀྱི་སྒྲུང་རེ་རེ་ད་མཆོད་ཁང་གི་ནང་ལ་བཤམས་པ་རེད་ལ། དེ་བཤམས་ཟིག་གི་རྒྱུ་མཚན་ཅི་རེད་ཟེར་ན། ད་སྟག་གཟིག་གི་ཡུལ་ནས་དེ་ནས་སྟག་གཟིག་ནོར་ཆ་བདུན་དེ་ཚོ་ད་འཛམ་གླིང་གེ་སར་རྒྱལ་པོ་གིས་ཚུར་བཀུག་འོང་དུས། དེ་ནས་བོད་ཀྱི་ད་གེ་སར་གླིང་གི་སྡེ་པ་དང་། དེ་ནས་དེ་བོད་ཀྱི་ཡུལ་ཁག་སོ་སོ། དེ་ནས་བོད་ཀྱི་འདི་ཡུལ་ལྷ་གཞི་བདག་ཚང་མ་ལ་བཀའ་གཏེར་མཛད། དེ་འདྲ་མཛད་དགོས་ཀྱི་རེད། ད་ཡིན་དུས་དེ་ད་དེ་ཡོང་མཁན་སང་གི་དེ་ཚོ་ད་ན་ཁྱིམ་ཚང་སོ་སོ་གི་རང་རང་ཁ་ཁ་སོ་སོ་གི་ད་མཆོད་ཁང་ནང་ལ་བཤམས་ན། མཆོད་ཁང་ནང་བཤམས་ཀྱི་འདུག་དེ་ནས་ད་འོང་སྒྲུང་དེ་ཚོ་མ་ཀ་ཀ་སུ་འདོན་ནའང་། དེ་ནས་གཡུང་དྲུང་ཚེ་བརྟན་ཡང་གཡུང་དྲུང་ཚེ་བརྟན་རེད། ཕན་ཡང་ཡོད་ཟེར་རེད་ལགས། དེ་ཡི་གེ་ད་ལྟ་སྡེ་དགེ་པར་ཁང་ལ་ཡོད་རེད། པར་ཁང་ལ། ད་ཏོག་ཙམ་ནང་བཞིན། ངོ་མ་རེད་ལགས། ལགས་སོ། དེ་རེད། དེ་ནས་རྫོགས་ཆེན་གྱི་ཕལ་ཆེར་མཁན་རབས་བརྒྱད་པ་ཡིན། པདྨ་བཛྲ་ཟེར་མི་ཞིག་རེད། ཁོང་གི་མངའ་རིས་གོང་དཀར་ཤེལ་རྫོང་ཟེར་མི་ཞིག་འོང་དེ་འདྲ་གྱི་སྒྲུང་དེ་གི་དག་སྣང་གི་བག་འོང་ཟིག་གི་དེ་འདྲ་འོང་སྒྲུང་གཅིག་ཡོད་རེད། ད་ནི་རྡོ་རྗེ་སྐྱབས་མགོན་འཕེལ་བོ་གི་རྔོག་ཏ་ལས་བཤུས་པ་ཟེར་ཞིག་གི་རྔོག་གེ་སར་སྐོར་གི་གསུང་རྩོམ་དེ་འདྲ་ཡོད་རེད་ལགས། ད་ནི་དེ་འཕྲོ་ནས་ད་ལྟ་ཁོང་གིས་གསུངས་པ་ནང་བཞིན་རྫོགས་སྤྲུལ་ལྔ་པ་ཐུབ་བསྟན་ཆོས་ཀྱི་རྡོ་རྗེ། ཁོང་སྔོན་མ་ཡིན་ན་ཧ་ལས་པ་གི་ད་དེ་འདྲ་གི་གེ་སར་དོ་སྣང་ཡོད་མཁན་དེ་འདྲ་ཅན་ཟེར། ད་གེ་སར་སྐོར་དེ་ལ་དེ་འདྲ་ཚོ་བསམ་བློ་གཏོང་གེ་སར་གི་སྐོར་དང་གླིང་གི་ད་ཕུ་ནུ་ཁྲི་ཆེན་རྒྱལ་ཞིག་གི་སྐོར་དེ། དེ་སྐོར་དུ་ཁོང་གི་ད་ཅི་ལས་ཀ་ཅི་ལས་གི་ཅི་འདྲི་གི་བསམ་གི་བསམ་ད་དེ་འདྲ་ཁོང་ཧ་ལས་པ་དོ་སྣང་ཡོད་མཁན་དེ་འདྲ་ཅན་ཟེར། དེ་ནས་ནི་འགོ་བཟུང་དུ་ཆེན་མོ་ད་ཅི་འཛམ་གླིང་ལ་ཟེར་གི་ན་འདྲ་བོད་ཡུལ་ལ་ཟེར་གི་ན་འདྲ། ད་གེ་སར་གི་ད་རིག་གནས་ཀྱི་ནང་ནས་གངས་ཅན་གི་ཐོག་མ་དེ་ད་ཐུབ་བསྟན་ཆོས་ཀྱི་རྡོ་རྗེ་ཁོང་གི་སྲོལ་བཏོད་དེ་དེ་ནས་འགོ་བཟུང་སྟེ་ད་ད་འོང་ཟིན་ཟིན་རེད་ཟེར་སོང་། རེད་རེད་རེད། ལགས་སོ་ལགས་སོ། རེད་རེད། ད་དགེ་བསམ་གཏན་ཡིན་ན་སྤྱིར་བཏང་གི་ང་ཚོ་གི་ལ་དགེ་བསམ་གཏན་ལ་རྫོགས་ཆེན་བསམ་གཏན་ཟེར་དེ་གི་རེད་གི། རེད་ལ། དགེ་ལ་ཕ་ཡི་གི་དེ་འདྲ་རེད། དེ་དགེ་ལ་གི་ལ་དཔེར་ན་སྤྱིར་བཏང་སྔོན་མ་འབའ་ཁུ་རུ་ད་གེ་སར་ཟློས་གར་ཟེར་ན་འདྲ་གེ་སར་གི་འཆམ་ལྕགས་རེ་ཡིན་གཅིག་མིན་གཅིག་ད་འབའ་གཅིག་བྱས་ནས་འཆམ་བཤད་ས་ར་དགེ་ལ། རེད་ལ། ད་དགེ་ལ་གི་ལ་དེ་འབའ་མང་པོ་ཅིག་བཅའ་ཚར་གྱི་ར། དགེ་ལྕགས་མང་ཤོས་གི་འབའ་ག་འདི་ཡིན་གྱི་རེད། གེ་སར་གི། གེ་སར་ཡིན། གེ་སར་ཡིན་གྱི་རེད། རེད། ང་གེ་སར་བཅའ་ས་གཅིག་ལ་དཔེ་ལེན་ཁ་གཅིག་ཏུ་སྡེ་དགེ་རྫོང་ཁུ་རུ་མ་ལ་དཔེ་ལེན་ཁ་གཅིག་ཏུ། ལྕགས་ར་རྒན་པ་དང་རྔུལ་ཆུ་འཕྲོ་རྫོང་ས་རེད་ན་གེ་སར་གནའ་ནས་འཆམ་དར་སོང་སུ་གོང་སོང་གི། ད་སོང་གྱིས་དེ་རྗེས་ལ་དེ་ནས་ད་སུ་ཡུལ་ལུང་ཁུ་མི་འདི་མང་མཁན་གི་གཡོག་ཟེ་རྒན་པ་དང་རྫོགས་ཆེན་རྒན་པ་རྒན་ལགས་རེད། སྣུམ་ཐག་ཚིག་གཅིག་ཏུ་དུ་སོང་མང་པོ་བཅག་མྱོང་། འབའ་གེ་སར་སྐོར་ཆ་རེ་རྡོ་རེ་བཅག་མྱོང་། དེ་རྗེས་ལ་ཤུལ་ལ་འོང་གོ་སོང་གི་དེ་ལས་འགྲོ་ད་ཡང་ཅི་ཅན་ང་ཅི་ང་གོང་སོང་བཅག་ཡོད། རྒྱལ་རོང་དགོན་པ་རེད། བཟོ་བཅག་མྱོང་། ས་སྐྱ་སྐབས་སུ་དེ་དགའ་ལྡན་དགོན་པ་འདི་སོང་ལ་ང་ད་སང་ཅི་བཅག་མྱོང་། ཨོ་ད་ཕ་ཆི་གེ་སར་ད་ས་ང་གི་མ་ཅི་ཟ་ཨ་ཐུ་ཡོད་ཀྱི་མ་རེད། ལི་གེ་སར་རྒྱལ་པོའི་གི་ཞག་ཅི་མ་བཅག་ས་དུ་གེ་སར་དེ་གི་འདི་གི་ཞང་པོ་མ་བཅག་ས་ཅི་ས་ཡོད། དེ་འབའ་མང་ཆེ་བ་དུ་གླིང་གི་འབའ་ཆུང་ཆུང་རེད་བཅག་གེ་སར་སྐོར་ཆུང་ཆུང་རེད་བཅག་རེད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 ། ད་ལ་ལ་གི་གེ་སར་གི་འཆམ་ཟེར་གྱི་འདུག་ས་ཚུ་ཚུ་ཟེར་དུ་གེ་སར་འཆམ་ཟེར། གེ་སར་འཆམ་ཟེར་རེད། གེ་སར་འཆམ་ཟེར། ད་ང་ཚོ་གེ་སར་ཟློས་གར་ཟེར་ན་རེད། དེ་ནི་དེ་རེད་དེ་རྒན་རྣམ་པ་གཉིས་ལ་སྔོན་མ་ཅི་བྱས་ན་འབའ་ཆེ་བྱས་ནས་དགེ་བསམ་གཏན་གི་བཅའ་དེ་ཅི་ལྟར་བཟོ་དེ་ཟློས་གར་དེ་ན་འཆམ་ཉིན་ན་མི་ཤེས་པ། དེ་རེད། ངེད་གཉིས་དེ་ནི་ལོ་གཅིག་ལས་ངེད་ཀྱི་བཤད་གྲྭ་གི་དབྱར་གནས་སྦྱོང་རྒྱུ་དེ་འདྲ་བྱས་མཐར་དེ་སྐབས་དེ་ལ། ཁོང་ཡང་ཡོད། དེ་ནས་ནོར་རྒྱས་སྟག་གཟིག་ནོར་རྒྱས་དུ་འཆམ། སྟག་གཟིག་ནོར་རྒྱས་དུ་ཡང་ད་ཕལ་ཆེར་དར་སྲོལ་སྔ་ཤོས་ཡང་རྫོགས་ཆེན་མ་རེད་ཟེར་ན་མ་གྱི་འདྲ་དེ་འདྲ། ཐ་མ་ཁོང་གིས་གསུངས་པ་ལྟར་དུ་སྟག་གཟིག་ནོར་རྒྱས་དེ་ནི་རྫོགས་ཆེན་སྤྲུལ་སྐུ་ཕྲེང་དང་པོ་པདྨ་རིག་འཛིན་གྱི་མཛད་དུ་ཡིན། དེ་ཡིན་དུས་དེའི་འཆམ་སྲོལ་དུ་ཡང་ད་ངེད་ཆོས་ཆུང་ནས་ངེད་ཚོ་བོད་ཀྱི་ཆུང་ཆུང་དེ་དེ་འདྲ་ཅིག་ནས་དགོན་པ་གཞུང་གི་དེ་འདྲ་འཆམ་ད། དེ་ག་རེ་འདན་མ་འཆམ། འདན་མ་བྱེད་ཡ། འདན་མ་འདི་འདན་རྒན་གཉིས་ཀ་འདན་མ་ཡིན་སོང་། ཅེས་ཡོང་ནི་རེད། ཡ་རྒན་ལགས་ཀྱིས་ཅིག་རྒན་ལ་འདན་མ་ཡིན་གྱི་མ་རེད། འདྲ་པོ་མི་འདུག་འདན་མ་མ། གེ་སར་གང་འཆམ་ལ་གེ་སར་འཆམ་མྱོང་ཞེས་ན། རྒན་ལགས། འདི་ང་དགོས་སུ་ཁོང་ཆེན་པོ་རེད། ཤེར་སེང་གི་བཤད་གྲྭ་གི་ད་དེ་འདྲའི་དབྱར་ཁ། དབྱར་གནས་སྦྱོང་རྒྱུ། དབྱར་གནས་སྦྱོང་རྒྱུ་ཚོ་དེ་འདྲའི་བཟོ་རྒྱུ་རེད། དེ་ནས་དེའི་གྲོང་པ་གི་མི་སེར་ཚང་མ་ཡར་ཡོང་ལྟད་མོ་ལྟ་དེ་འདྲ་བཟོ་རེད། དབྱར་གནས་གྲོལ་ཚང་དུ་རྗེས། དེ་སྐབས་སུ་དང་སྟག་གཟིག་ནོར་རྒྱས་འཆམ་དེ་དང་ནོར་རྒྱས་ཀྱི་ནང་ནས་ངས་སེང་སྟག་འཆམ་ཟེར་ལ། སེང་སྟག་ཡ། སེང་སྟག་ཨ་དང་། སེང་ཨ་དང་མི་སེང་ཨ་དང་མི་ཤོང་གི་རེད་ཨང་། ཡ། སེང་ཨ་དང་མི་ཤོང་གི་འཆམ་ཟེར། སྤྱིར་བཏང་ད་ངེད་ཀྱི་གི་གེ་སར་ཟློས་གར་གི་ནང་ནས་སྟག་གཟིག་ནོར་རྒྱས་དུ་དེ་ནང་དོན་ཅི་ཅི་འཆམ་དར་གི། དཔེར་ན་ཡང་འཆམ་ཞིག་གི་ནང་དོན་གཙོ་བོ་འདྲ་དེ་གེ་སར་ཟློས་གར་གི་ནང་ནས། ད་ཅི་ཟེར་གི་རེད་གོ། ད་ཡུལ་ཤུལ་སྐྱོང་བའི་གཞི་བདག་ནང་ལ་བཀའ་གཏེར་བཟོ་ས་འདྲ་དང་དེ་དོ། སྡེ་ཡོད་པ་རེད། གླིང་གི་དཔའ་ཐུལ་ནང་ལ་ཁོ་རེ་ཆེ་ཐེག་གི་ད་གཏེར་ལུང་ཟིག་གི་དགོས་འདོད་ནོར་སྟག་གཟིག་གི་ནོར་ཡང་ཐེག་གི་རྗེས་སུ། ནོར་དགོས་ནོར་དགོས་འདྲ་རྗེས་ཀྱི། འོ་དེ་འདྲ་གོ་མང་ཆེ་བ་དེ་རེད། དེ་རིང་ཀོ་རེ་ཚ་འདན་མའི་ནས་རྫོང་འདྲ་འཆམ། འདན་མའི་ནས་རྫོང་། ཀོ་རེ་ཚ་རྟ་རྒྱུག་འདྲ་འཆམ། ད་ལོ་རེ་ལོ་རེ་མི་འདྲ་བ་མི་འདྲ་བ་ཚང་མ་གི་གྲྭ་པ་ནང་གི་འཆམ་རེད། རེད་རེད་རེད། དྲི་མེད་ཀུན་ལྡན་གྱི་རྣམ་ཐར་འདྲ་འདྲ། འགྲོ་བ་བཟང་པོའི་རྣམ་ཐར་འདྲ། གཞན་ནི་སྤྲུལ་སྐུ་རྟོགས་བརྗོད་འདྲ། ད་འདྲ་མི་འདྲ་ཐམས་ཅད་དུ་ད་མདོར་ན་ཅི་ཟེར་གི་དམངས་ཁྲོད་ཀྱི་རིག་གནས་ཟེར་གི་རེད་ལ། རེད་རེད་རེད་རེད། དེ་སུ་ཚང་མ་ཙམ་ཞིག་མ་ཡིན་པ་ལ་རིམ་པ་ལ་འཆམ། དམངས་ཁྲོད་ཀྱི་རིག་གནས་ཆུང་ཆུང་འདྲ་ཅིག་མ་ཚད་སུ་འཆམ་ཟེར་ཡ་འདི་དམངས་ཁྲོད་ཀྱི་རིག་གནས་འདྲ་ཅིག་རེད། དེ་རེད་དེ་རེད་དེ་རེད། གནའ་སྔ་མོ་འདྲ་ཅིག་ན་དེ་ད་འབྲོག་པ་ཅིག་ན་པ་ཕུག་ག་ལ་རེད། རོང་པ་ཅིག་ན་ད་རང་གི་ཐག་ཆུང་ཆུང་ཆུང་ཁང་པ་དེ་དེ་དུས་ཨ་སུ་ཤིང་ཚོང་འཕེལ་རྒྱས་འགྲོ་ཚར་ལ་རེད་དམ་དེ་དུས་ཁང་པ་ལོ་ཟིག་ཅི་ཡོད་མ་ད། རེད་རེད་རེད། དེ་ནང་འབའ་ཅིག་དང་འཆམ་གི་ཚ་ར་བཟོ་འོང་ས་ཡོད་མ་ལེ། དེ་ནི་སྐྱིད་སྡུག་འདྲ་པོ་གི་རང་གི་ཁྱིམ་ཚང་ནང་གྲྭ་པ་བྱོས་ཚར་དེ་དེའི་གྲྭ་ཁང་ནང་ཐོན་ན་ཡག་ཡག་ཟེར་གི་རེད་རེད། རྒན་པ་གི་བདག་ཉིད་འདྲ་ཟིག་ཤི་གི་ཐུན་མོང་གི་ཁོ་རེ་ད་ཆ་ཁོ་བ་འདྲ་ཅིག་དང་། རང་དུ་དམངས་ཚོགས་རྒྱ་ཤོག་འདྲ་བཟོ་མི་འདྲ་ཅིག་ད་ དེ་རེད་དེ་རེད། ད་སྤྱིར་བཏང་ཁུ་རེ་དེ་རྫོང་ཆེན་དགོན་པ་རེད། དགོན་པ་གི་ཉེ་འཁོར་ལ་དམངས་ཁྲོད་ཚང་མ་ལ་ གེ་སར་གི་དེའི་ཟློས་གར་འཁྲབ་རྒྱུ་མང་པོ་དར་ཤོས་ས་ར། དར་ལེ་རེད། རེད་ལགས། རེད། ད་དེ་ཁྲི་བྱང་དུ་པའི་ད་འགྲོ་ས་པོ་ད་རྫོགས་ཆེན་རེད། རེད་རེད། རྣམ་ཐར་འགྲོ་བ་བཟང་པོ་རྣམ་ཐར་དང་དྲི་མེད་ཀུན་ལྡན་རྣམ་ཐར་ཚང་མ་དུ་གསེར་རྟ་ལ་ཨ་སུ་དེ་ཕུན་ཚོགས་གླིང་ལ་ད་འགྲོ་རྒྱུ་འདུག་རེད། རེད་རེད། རྩ་མི་དུ་རྫོགས་ཆེན་ནས་རྩ། རེད་རེད་རེད། ཕུན་ཚོགས་གླིང་པ་ངོ་མ་ཡང་ད་བཅིངས་འགྲོལ་མ་གཏོང་སྔོན་ཟེར་གི་རེད། དེ་རེད་དེ་རེད། དེ་གི་ཁོངས་སུ་གོང་ལེགས་དུ་ཇེ་ལེགས་དུ་ཇེ་མཛེས་བཟང་འཕེལ་རྒྱས་འགྲོ། དེ་རེད། ཨ་སུ་ཕུན་ཚོགས་དུ་བཏང་། དེ་ལག་ཆ་བ་འདྲ། གེ་སར་ང་ཚོའི་ཟློས་གར་དེ་ནི་འཆམ་གི་དེ་ག་ས་ལ་ཅིག་སྒྲུང་ངག་ན་དེ་ར་ལ་ཡོད་ཀྱི་རེད། འོ་ཅིག་གི་འདི་ཀུན་གི་ གེ་སར་གི་སྒྲུང་ངག་མང་གི་ལ། ངལ་གསོ་ཆུང་དུས་ཡོད་ལས་ད་ངལ་གསོ་དེ་ག་དུ་ཉན་ན། ཡ་ཕ་རྒན་གི་མྱི་ར་དེ་འདྲ་བཤད་ན་ཁོ་ཚོ་འོང་སྒྲུང་པ་སྒྲུང་བཤད་ཤེས་མཁན་དེ་འདྲ་ཅིག་ཡ། དགེ་བཤེས་རོགས་གི་ཕ་རྒན། ཕ་རྒན་དེ་འོང་ སྒྲུང་པ་དེ་འདྲ་ཡིན་ད། ཡ། དེ་འདྲ་ཡང་ཁོ་ཚོ་ཡིན་ན་དེ་དེ་ག་སྔོན་མ་དེ་མྱི་རབས་ནས་མྱི་རབས་མྱི་རབས་རྙིང་མ་གི་དེ་འདྲ་སྒྲུང་ངག་རེད་ཟེར་གྱི་འདྲ་འདྲ་རེད། དེ་འདྲ་གི་སྒྲུང་ངག་མང་པོ། ཤེས་ཕོ་མོ་ཚང་མ་ཟེར་གི་གྲྭ་བ་ནང་དུ་ཚང་མ་གི་སྒྲུང་ཤེས་མཁན་མང་པོ། རེད་རེད་རེད། ལ་ལ་ཅིག་ཡི་གེ་ཡིག་ངོ་མ་ཆོད་ན་ཡང་སྒྲུང་དེ་འདང་བཞག་ན་ཤ་ཤ་འདང་ཤེས། རེད་རེད་རེད། རྒན་རྣམ་པ་ལ་ཡང་ཅི་རེད། མི་ས་གི་རྒན་རྣམ་པ་ས་ག་ལ་མི་ས་གི་དེ་འདྲ་གི་སྒྲུང་ངག་དེ་འདྲ་བག་ཆགས་ཟ་ཤེས་ན་དེ་འདྲ་ཡང་ན་འོང་གཟིགས་མོ་ བག་ཆགས་ཟ་ཤེས་དེ་ད་དེ་ང་ལ་སྐད་ཅིག་མེད་ན་ཅི་ད་རུང་མ་ཤེས་ད། ལ་ཨ་ལ་ཨ་ལ་ཨ་ལ་རེད་ཡ། ཡ་ཐ་ལ་ངག་གི་གུ་ལུ་རེད་ཤ་བླ་མ་ཡི་དམ་དཀོན་མཆོག་གསུམ་ཡ། ད་དེ་འདྲ་ཞིག་རེད། ཁོ་ཚོ་ངག་གཉིས་པ་ཡན་ད་བག་ཆགས་ཟ་ཤེས་དེ་འདྲ་ཡ། དེ་ཀུ་རུ་རྫོང་ཆེན་གྱི་ད་འཆམ་འཆམ་དེ་ལ་གེ་སར་འཆམ་འཆམ་དེ། འཆམ་འཆམ་དེ་དེ་འབག་འཆམ་སྐོར། འབག་འཆམ་གང་ཡིན་ན་རེད་དེ་ངག་མ། ངག་ཡོད་མ་རེད། དེ་འདྲ་ཡོད་མ་རེད། ད་གཟུགས་འཆམ་ཟེར་འབག་མི་རྒན་འཆམ་འདུག་ནོར་འཇིག་སྟག་གཟིག་ནོར་འཇིག་དེ་དེ་ག་ང་ཚོ་སྒྲུང་མང་ང་དེ་འདྲ་ཞིག་ད་དཔེར་ན་རྒན་གི་ཞལ་འབག་གི་ནང་ནས་སྐྱ་མང་ཤོས་དེ་གེ་སར་ཡིན་ཟེར་གྲགས། རྒན་རྣམ་པ་གཉིས་ལ་གེ་སར་ཟློས་གར་མང་པོ་དང་གེ་སར་སྒྲུང་དེ་གི་ནང་ནས་མི་སྣ་ན་དེ་དགའ་ཤོས་ན་དེ་ག་རེ་ཡིན་ན། རྒན་ལགས་ཡིན་ན། རྒན་རི་དམ་ཀ་ཏྲ་ཡིན་ན། ང་ཡིན་ན་15པ་གསལ་ཟླ་བ་ལ་སྤྲང་པོ་དགའ་ད་ལེ་ལགས། 15པ་གསལ་ཟླ་བ་ལ། 15པ་གསལ་ཟླ་བ་སེང་སྟག་གི་བུ་རེད། ད་ཕ་གི་ཁུ་རུ་སེང་སྟག་ཅིག་ཆགས་ས་རེད། སེང་སྟག་གི་བུ་ལ་དགའ་ས་རེད། དེ་ནི། དེ་ནི་ཨ་སུ་རྫོགས་ཆེན་དགོན་པ་གི་ད་གེ་སར་འབག་འཆམ་གི་ནང་ལ་15པ་གསལ་ཟླ་བ་ཞལ་འབག་དེ་དཀར་པོ་གི་ཧ་ལས་པ་ཤེས་ཡག་ཅིག་རེད། འདི་ན་ལ་གི་མེ་ཏོག་གཉིས་དེ་འདྲ་ཅིག་ལས་ག་དེ་འདྲ་དཀར་པོ་ཅིག་རེད། དེ་ང་ཆུང་ཆུང་དུས་ད་ལ་ད། དེ་ཡིན་དུས་འཆམ་འཆམ་ས་གི་ཡིན་དུས་ལྷ་ཁང་གི་ད་ཡིན་དུས་ནང་ཟེར་གི་ན་འགྲོ་15པ་གསལ་ཟླ་བ་གི་འབག་དེ་ག་ནང་གི་ད་སྤྲང་མོ་ཉུལ་ད་ལེ། དེ་ཧ་ལས་པ་གི་ཡོད་སྤྲང་མོ་ཡོང་མོ། རེད་རེད་རེད། དེ་ནས་རྗེས་མ་རྗེས་མ་སྒྲུང་ཡིག་འདི་ཡང་འདི་ད་ལ་འོང་15པ་གསལ་ཟླ་བ་གི་ད་དེ་སྒྲུང་ཡིག་གི་ནང་ལ་ཅི་འདྲ་རེད་གི་ད། དེ་འདྲ་བཟོ་ད་ལེ། ད་ལྟ་རྗེས་མ་མང་ལེ་མང་ལེ་ཡིན་རྒྱུ་གི་ནང་ཕལ་ཆེར་རེད་སྐུ་ལྷ་གི། ད་ཁོང་སྒྲུང་བཟུང་སི། མང་སྐུ་ལྷ། དེ་དུས་ངོ་ཅི་སེམས་ཤུགས་མོ་འདྲ་དེ་འདྲ། འོང་ཉོ་རྒྱུ། དེ་འདྲ་ཡོང་དེ། ཤི་ན་ཉམས་ཤིག་ཏུ་སྡུག་ན་ཉམས་རྒྱུ་རེད་དེ། རེད་ལ་ད་ 15པ་གསལ་ཟླ་འབག་ཏུ་སྐྱབས་རྗེ་པདྨ་སྐལ་བཟང་ལ་འབག་ཅིག་ཟེར་རེད་ཟེར་དེ་བཤད་རྒྱུ། ད་རུང་འཇང་ཡུལ་ལྷ་ཡིན་ན་རེད། དེ་འདྲ་གི་འབག་སྣ་མང་པོ་ཅིག་དེ་མ་ཟད་ཕལ་ཆེར་འབག་གི་དེ་ནང་གི་ཞག་མཚན་ཤེས་མེད་དེ་འདྲ་ཞིག་མང་ཆེན་པོ་ཅིག་བླ་མ་ཁོང་གི་དེ་འདྲ་བཟོས་ཟེར་རེད་ཟེར། དེ་ནས་རེད་རེད། རྒན་གསོ་རྒྱ་རེད། རྒན་ཡིན་ན། ང་ཡིན་ན་གླིང་གི་པ་སངས་ལ་གེ་སར་རྡོ་རྗེ་ང་ཆེ་ཐང་གི་ང་ཚང་མ་རེད། དེ་བླ་མ་ཡི་དམ་རེད་ཅེས་རེད། ཨོ་ཡ་ཆོས་སྐྱོང་རེད་དེ་རེད་ཙི་འདི་རེད་ལ། པ་ཐང་ནང་ལ་ཅིག་དགའ་ཤོས་དེ་རྒྱ་ས་དུ་ཅིག་འདན་མ་རེད། དེ་འདྲ་ཅིག་རེད། དེ་གི་ལྷག་པར་དུ་འདན་མ་དེ་ལ་འོང་ཅིག་དགའ་ལེ། དེ་གླིང་གི་ནང་ལ་ཅིག་ཤན་འདན་ནང་ཁྲི་རེད། དེ་འདྲ་ནང་ལ་མང་པོ་ཞིག་ནས་གླིང་ལ་ཅིག་ཁོང་གི་དཔོན་པོ་དེ་རྒྱ་ས་རེད་འདུག་ཅིག་སེམས་དཀར་ན། རེད་རེད། དཀར་ཆིག་མ་བློ་ཅིག་འགྱུར་བ་མེད་པ་གི་མྱི་ཞིག་དེ་འདྲ་ཅིག་ཡང་ཅིག་རེད། སྒྲུང་གི་མི་སྣ་ནང་མི་སྣ་འོང་དེའི་གླིང་གི་ལོ་གཅིག་གི་ནང་ནས་མི་སྣ་ཅིག་གལ་ཆེ་ཤོས་ཀྱི་འདན་མ་དེ་ཡང་སང་ག་རང་ཚོང་དེ་འདྲ་དེ་འདྲ་ཞིག་ད་ད་གི་ཅིག་འགན་བཞེས་འདྲ་འདྲ་དེ་འདྲ་ཞིག་ཡོད། གེ་སར་རིག་གནས་ནི་བོད་ཀྱི་རིག་གནས་ཙམ་མ་ཟད་ཀྲུང་ཧྭ་རིག་གནས་ཀྱི་གྲུབ་ཆ་གལ་ཆེ་ཞིག་དང་མིའི་རིགས་ཀྱི་གཟུགས་མེད་རིག་གནས་ཤུལ་བཞག་བཟང་པོ་ཞིག་རེད། སྡེ་དགེ་རྫོང་ཆེན་དགོན་པ་ནི་གེ་སར་ཟློས་གར་རམ་གེ་སར་འཆམ་ཐོག་མ་དར་ས་དེ་ཡིན་ཞེས་བཤད་སྲོལ་འདུག་ལ། ཁམས་རྫོགས་ཆེན་ནི་བོད་ཀྱི་རིག་གནས་ཀྱི་བང་མཛོད་ཆེན་མོ་ཞིག་ཀྱང་རེད། རྫོགས་ལུགས་ཞལ་འབག་གི་རྒྱུན་འཛིན་པ་བསམ་གཏན་དང་། རྫོང་ཆེན་བོད་ཡིག་དྲ་ཚིགས་ཀྱི་གཙོ་སྒྲིག་པ་དོན་གྲུབ་རྡོ་རྗེ། བོད་ཀྱི་གཞས་ཚིག་རྩོམ་པ་པོ་རི་དམ་ཀ་ཏྲ་བཅས་ནི་རྫོགས་ཆེན་ཡུལ་དུ་སྐུ་འཁྲུངས་ཤིང་ཆུང་དུས་ནས་གེ་སར་རིག་གནས་ལ་བག་ཆགས་ཟབ་མོ་བཞག་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་སྡེ་དགེ་རྫོང་ཁམས་པའི་རིག་གནས་བཤམས་སྟོན་གླིང་གི་གེ་སར་རིག་གནས་བཤམས་སྟོན་ཁང་དུ་སོང་ནས་ངོ་མཚར་ཆེ་བའི་གེ་སར་ཟློས་གར་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། རྒན་དོན་གྲུབ་རྡོ་རྗེ་ཡིན་ན་འདྲ། མཚན་མོའི་གི་ཡང་སྲིད་ཟེར་ཅིག་སི་ཁྲོན་མི་རིགས་དཔེ་ཁྲིད་ཁང་ནས་རྒན་ལགས་མང་ཤོས་དེ་སྙན་ངག་རེད་འདུག་ཨ། དཔེ་ཆ་ཅིག་བྲིས་འདུག་དེ་རྒན་རི་དམ་ཀ་ཏྲ་ཡིན་ན་གླུ་སྐད་ཁྲོད་ཀྱི་འཛམ་གླིང་ཡང་རྩེ་ཟེར། མང་ཆེ་ཤོས་དེ་གླུ་ཚིག་རེད་བ་རྒན་ལགས། རེད་ལགས། འདི་འདྲ་གཉིས་བྲིས་འདུག་ད་རྒན་ལགས་གཉིས་ཀ་ལྟ་འོང་དེ་ལ་འདི་འདྲའི་གི་སྙན་ངག་མང་པོ་གི་དཔེ་ཆ་བྲིས་འདུག་དེ་སྐབས་སུ་ལ་གེ་སར་སྒྲུང་གི་ལ་ཁྱོད་རང་མོ་རྙིང་པ་ལ་འོང་བག་ཆགས་ལ་ཐེབས་ཀྱི་རེད། དཔེ་སྙན་ངག་བྲི་འོང་རྒྱུ་ལ་གེ་སར་གི་དུ་ཅི་ཟ་འབྲེལ་བ་ན་དུ་ཤུགས་རྐྱེན་ན་དེ་འདྲའི་གི་ཁོར་ཡུག་ལ་ཡོད་རྒྱུ་རེད་པ་རྒན་ན། ཨ་ཡོད་རྒན་ཁྱེད་རང་གི་རྩོམ་ཡིག་གི་བྲི་རྒྱུ་གི་གོ་རིམ་གི་ཁྲོད་ལ་གེ་སར་སྒྲུང་གི་བག་ཆགས་ན་དེ་ན་ཐེབས་མྱོང་། དེ་འདྲ་རེད་ཡོད་ལ། དེ་འདྲ་རེད་ཡོད། ན་ནིང་སྔ་མ་དེ་ཨ་ཤུག་དེ་འདྲ་ཅིག་གོ་སོ། གཞས་གཏོང་མཁན་ཉི་མ་ཅིག་གང་ལ་དེ་འདྲ་ཅིག་གོ་སོ། གེ་སར་གི་ཅིག་བསྟོད་པ་ཟེར་ན་དེ་འདྲ་གེ་སར་ རྒན་གེ་སར་སྐོར་བྲི་ལ་ཉོ་ཡོད་ཙང་། དེ་འདྲ་ལས་ཟེར་གྱི་ཡོད་རེད། རྩོམ་བྲི་བོ་དེ་ལ་གེ་སར་རིག་གནས་ཀྱི་ལ་ཤུགས་རྐྱེན་ཡོད་ཀྱི་རེད་དེ། གེ་སར་དང་འབྲེལ་བ་ཡིན་གི་རྩོམ་ལ་དེ་འདྲ་བྲིས་མྱོང་འདུག་གས། དེ་འདྲ་ཅིག་ཡོད་རེད། འདི་ནང་ཡོད་རེད་གས། དེ་ནང་ཡོད་རེད་ལ། སེམས་ཁོང་གི་དཔའ་བོ་གེ་སར་ཟེར་གྱི་དེ་རེད། ལགས་སོ་ལགས་སོ་རེད། ཇེ་འདས་ཀྱི་བཟོ་རོགས་ལ་ཚང་མས་དགའ་བསུ་བྱེད་རོགས། ལགས་སོ་ཟེར་གྱི་ཆེ། སེམས་ཁོང་གི་དཔའ་བོ་གེ་སར་རྒྱལ་པོ། རྒྱལ་ཁམས་སྟོང་གསུམ་གཅིག་བསྡུས་འཕྲིན་ལས་བདུད་བཞིའི་ཡུལ་གྱར་ལྷའི་ཕོ་ཉ། མ་ལུས་ཉམ་ཆུང་རིང་ནས་ཐུགས་བྱུང་དཔལ་ཆེན་སེམས་དཔའ་མིའི་ནོར་བུ། སྟོང་ཉིད་སྙིང་རྗེའི་ཐབས་ཤེས་སྤྱོད་པས་འགྲོ་བ་འདྲེན་པའི་དེད་དཔོན་ཆེ། འཛམ་གླིང་ཞིང་སྐྱོང་སེང་ཆེན་ནོར་བུ་བདག་ཡིད་དང་བས་མཆོད་པར་བགྱི། དཀར་ཕྱོགས་དབུ་འཕང་དགུང་དུ་བསྟོད་ཅིང་བདུད་འདུལ་དགྲ་ལྷ་བའི་མེ་ཚོགས། དཔའ་བོའི་རྟོགས་བརྗོད་ངོ་མཚར་སྣང་བརྙན་སྐྱེ་དགུའི་ཡིད་ལ་རྟག་འཆར་བའི། སྣ་ཚོགས་སྲིད་པའི་སྒྲ་ལྡན་རྒྱ་མཚོའི་རྒྱལ་ཁམས་ཕན་བདེའི་ཉི་མ་ཆེ། གེ་སར་རྒྱལ་པོའི་དཔལ་དུ་འཁོར་ཅིང་འདི་ན་དྲན་པའི་རི་མོར་བགྱིས་འབྲི། 2014ལོ་ཟླ་8པའི་ 22། 2014ལོ་བྲིས་རེད་ཟེར། རེད་རེད་རེད། ཨ་ཀེ་སྙན་ངག་འདོན་ཐོག་དེ་རྗེས་སུ་འཇུག་ཞེས། འཇུག་སོང་། དུས་ཚོད་གང་ལ། རང་གི་རྩ་བ་རེད་ཟེར་རེད་བྱང་ཆ་ཆེ་ཚར་རེད། ཡེ་རམ་ཀ་ཏྲ་ཡིན་ན་ཕྱི་གཏོང་ལོ་ཚིགས་བྲི་རྒྱུ་རེད། ཕ་སི་གེ་སར་སྒྲུང་ལ་དེ་འདྲ་ལྟ་རྒྱུ་དགའ་པོ་ཡོད། དགའ་མོ་ཡོད་ལགས། སྒྲུང་ཡིག་མང་པོ་བལྟ་མྱོང་། སྒྲུང་ཡིག་ང་ཆུང་ཆུང་དུས་དེ། འདི་ཞིག་ཡོད་རེད་འདི། སྟག་གཟིག་ནོར་རྫོང་། དེ་འདྲ་གི་སྒྲུང་ཡིག་རྙིང་པ་ཞིག་ཁྱིམ་ནང་ཡོད་རེད། ལ་ཡ། དེ་ནས་དེ་ངས་སྤྲང་མོ་འདོན་ད་ལེ། དེ་ནས་ང་དུས་སྔོན་མ་ད་སྔོན་མ་འབྲོག་པ་རེད། འབྲོག་པ་གི་ནང་ནས་མི་རྫོགས་ཆེན་གི་གྲོང་པ་གི་ནང་ཡོང་རྗེས་སུ་སྔ་རེད། དེ་ནས་དེ་དུས་གྲོང་པ་གི་ནང་ནས་ངའི་ཁྱིམ་མཚེས་དེ་འདྲའི་དགེ་རྒན། ད་ཨ་ཡེ་གཉིས་གསུམ་ཅིག་ཡོད་རེད། དེ་ཁོ་ཚོ་སྒྲུང་ཉན་རྒྱུར་དགའ་མོ་འགའ། དེ་ནས་ངས་དེ་སྐབས་སུ་ད་དང་པོ་ཡི་གེ་སྦྱོང་དུས་དགོང་རེ་དེ་ཚོ་གོ་ཆ་ས་འགྲོ། དེ་ནས་སྒྲུང་དེ་ཚོ་འདོན་རོགས་བཟོ། དེ་ནས་སྒྲུང་ངག་ད་ད་ལྟ་མི་རན་གི་འདུག་དེ་སྐབས་སུ་སྤྱིར་བཏང་གི་དཔེ་མ་ཡིག་གི་སྒྲུང་ངག་མང་པོ་ཡོད་རེད། དེ་ཚོ་དུས་དུས་ཀློག་འགྲོ། དེ་ཚོ་ཀུ་ད་ཁོ་ཅན་ལྡན་ཁོ་ཅན་ཧ་ལས་པ་དགའ་མོ་འདུག་དེ་འདྲ་བཟོ་ད་དུས་དུས་ནས་ཀྱི་སྒྲུང་ཧ་ལས་པ་བག་ཆགས་ཆེན་པོ་ཡོད་ད་རེད་ལགས། དེ་ཁྱེད་རང་ལོ་ཚིགས་བྲི་རྒྱུ་དང་སྙན་ངག་བྲི་རྒྱུ་ལ་སྒྲུང་ལྟ་ཅིག་ཕན་ཐོགས་ཆེན་པོ་འོང་རྒྱུ་རེད། རེད་ལགས། ད་སྤྱིར་བཏང་གི་སྒྲུང་གི་ནང་ད་ཀྱི་དམངས་ཁྲོད་ཀྱི་ཐ་སྙད་དུ་དེ་ནས་ཀྱི་དམངས་ཁྲོད་ཀྱི་ནང་གི་ཚིག་དེ་ཚོ་ཧ་ལས་པ་སྙན་མོ་འགའ། དེ་ནས་ལ་དེ་ནང་ལ་གེ་སར་དང་འབྲེལ་བ་ཡོད་མཁན་དེ་འདྲ་སྙན་ངག་ཨ་ཡོད། རེད། གེ་སར་སྐོར་འབྲེལ་བ་ཡོད་མཁན་ཅུང་ཙམ་ཡོད་རེད་ལགས། ད་རྒན་ལགས་ཀྱི་དེ་རྗེས་སུ་འཇུག་དེ་རྒན་རྗེས་ས་ག་ལེ་བཟོ་བཞིན་འདུག་ཉོ་ཁ་བ་ཅི་འདྲ་ཞུ་བ། ལགས་སོ་ལགས་སོ་ལགས་སོ། རྒྱ་བོད་མཁས་པའི་གཙུག་ལག་རིག་གཞུང་། ཤིང་ལ་བརྐོས་པའི་གསེར་གྱི་ཡིག་འབྲུ། འཛམ་གླིང་ཡང་རྩེའི་ཆོས་མཛོད་ཆེན་མོ། རི་འདྲ་རི་ངོས་སྡེ་དགེ་པར་ཁང་ཟེར། ད་ལྟ་སྡེ་དགེ་གི་རེད་ལགས། རེད་རེད་རེད། དེ་ནས་མཁས་གྲུབ་བྱེ་བའི་ཞལ་བཟང་འཁོར་ལོ། ས་ལ་འཁྱམས་པའི་གཡུ་ཡི་གནས་མཆོག་ད་གངས་རིའི་ཁྲོད་ཀྱི་མཁས་པའི་ལྟེ་གནས། ང་ཡི་ཕ་ཡུལ་ཁམས་པ་རྫོགས་ཆེན་ཟེར། ད་ལྟ་ང་རང་གི་ཕ་ཡུལ་རེད། རྫོགས་ཆེན་རེད། རེད་རེད་རེད། ད་རྫོགས་ཆེན་ལ་ཡིན་ན་ཧ་ལས་པ་གི་མཁས་པ་མང་པོ་བཞེངས་ཡོད་རེད། རྫ་དཔལ་སྤྲུལ་དང་འཇུ་མི་ཕམ། འཇུ་མི་ཕམ་དེ་ངས་ད་ལྟ་ཁྱེད་ལ་དེ་བཤད་རྒྱུ་ལྷག་སོང་ཟེར་ཏེ། རྫོགས་ཆེན་གྱི་མཁན་རབས་12པ་རེད། རྫོགས་ཆེན་མཁན་རབས་12པ་རེད། ཁོང་ད་ཧ་ལས་པ་གི་དེ་སྒྲུང་གི་སྐོར་ལ། དེ་ཞིབ་འཇུག་ཡོད་མཁན་དེ་འདྲ་རེད། ད་ནི་ཁོང་གི་གསུང་ཆོས་གེ་སར་སྐོར་གྱི་གསུང་ཆོས་ཡིན་ན་ཕལ་ཆེར་ཆོས་ཚན་50ལ་ཉེ་བ་དེ་འདྲ་ཡོད་རེད། དེ་ནི་ཁོང་གིས་ད་འཛམ་གླིང་གེ་སར་རྒྱལ་པོ་དེ་བླ་མ་ལྟར་དུ་བསྟེན་ཆོག་གསུངས་རེད། ཡི་དམ་ལྟར་དུ་སྒྲུབ་ཆོག་གསུངས་རེད། ཆོས་སྐྱོང་ལྟར་དུ་མཆོད་ཆོག་གསུངས་པ་རེད། བསྟེན་ཆོག་གི་མཆོད་ཆོག་གི་རེད། སྒྲུབ་ཆོག་སྒྲུབ་ཆོག་གི་ཆོས་དེ་མང་པོ་མང་པོ་ཡོད་རེད། རེད་རེད་རེད། དེ་འདྲ་རེད། དེ་ཚོ་ཚང་མ་ད། ལག་པ་མཁས་པས་བྲི་ཆོག་སྙན་ངག་མཁས་པས་རྩོམ་ཆོག་ཡིན། ལགས་སོ། དེ་བ་ཅན་གྱི་དེ་བ་ཅན། རེད་རེད་རེད། དེ་ནས་དེའི་འཕྲོ་ནས་མི་གེ་སར་སྐོར་ཡིན་ན། གེ་སར་རྒྱལ་པོའི་རྟོགས་བརྗོད་མངའ་ཐང་། སྒྲུང་ལ་བབས་པའི་ས་ཆེན་གླུ་སྒྲ། ཁ་བ་ཅན་གྱི་སྙན་རྩོམ་རིང་མོ། ད་གེ་སར་རྒྱལ་པོ་གི་འདི་འཛམ་གླིང་གི་ཐོག་ནས་སྙན་རྩོམ་ཆེས་རིང་ཤོས་ཡིན་ཟེར་གི་ལ། ཁ་བ་ཅན་གྱི་སྙན་རྩོམ་རིང་མོ་ཐོག་མ་འཆད་ས་ཨ་ཤུ་རྩྭ་ཐང་ཡིན་ཟེར། གེ་སར་རྒྱལ་པོ་ད་མི་སྣ་འཁྲུངས་དེའི་འགོ་བཟུང་དེ་ནས་འཛམ་གླིང་གི་ཐོག་ལ་ད་གེ་སར་གི་སྙན་རྩོམ་རིང་མོ་འདི་འཆད་ས་གི་འགོ་དེ་ད་ཨ་ཤུ་ཡིན་ཟེར། རེད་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 རེད། ད་ན་གཞོན་ཕོ་མོའི་ཤེས་བཟོའི་ལང་ཚོ་མཛེས་ཤིང་དྭངས་བའི་ཡིད་འོང་གནས་མཆོག་མདོ་ཁམས་ཆོས་དང་རིག་པའི་འབྱུང་གནས་ང་ཡི་ཕ་ཡུལ་ཁམས་པ་སྡེ་དགེ་ཡིན་ཟེར། རེད་རེད་རེད་རེད། དེ་འདྲ་ཡིན། ལགས་སོ་ལགས་སོ་ལགས་སོ། ད་ཕ་ཡུལ་ལ་བསྟོད་པ་མི་སྟེར་མཁན་ཡོད་ཀྱི་མ་རེད། རང་ཡུལ་གད་པ་ཡིན་ན་ཤེས་ཟེར་ར་རེད། ཨ་ནི་འཆམ་གཅིག་གི་དུས་ཚོད་འདྲ་པོ་ཞིག་ནི། འཆམ་ཆོག་ཅིག་དུས་ཚོད་འདྲ་པོ་ཅིག་ནམ་ཟེར་ཡིན་ན། ད་སྔོན་མ་ཡིན་ན་བོད་ཟླ་དང་པོ་གི། བོད་ཀྱི་ལོ་གསར་ད་བཟོ་ཚར་དེ་བོད་ཟླ་དང་པོ་གི་ཚེས་པ་30་གི་ཉི་མ་འཆམ་ནི་རེད་ལགས། ད་དེ་སྐབས་ཟེར་ན་སྤྱིར་བཏང་གི་རྫོགས་ཆེན་ཕུར་ཆེན་ཟེར་རེད། རྫོགས་ཆེན་ཕུར་ཆེན་ཟེར་དེ་ན་ལ་ད་ཉི་མ་བཞི་ལ་འཆམ་རྒྱུ་རེད། ཉིན་དང་པོ་ཉི་མ་ཕུར་པ་རྡོ་རྗེ་གཞོན་ནུ་ཟེར། ཉིན་གཉིས་པ་གི་ཉི་མ་རྡོ་རྗེ་གྲགས་ལྡན་ཟེར། ཆོས་སྐྱོང་། དེ་ནས་ཉིན་གསུམ་པ་གི་ཉི་མ་ད་བོད་ཚེས་ཀྱི་ཚེས་པ་29་གི་ཉི་མ་ཆོད་དོ་རེད། དེ་ཉི་མ་ད་མ་དགུ་གཏོར་འཕེན་རྒྱུ་རེད། འདི་རེད། དེ་ནས་ཚེས་30་གི་ཉི་མ་གནམ་གཞུང་གི་ཉི་མ་ད་གེ་སར་འཆམ་རེད་ལགས། དེ་ཉི་མ་གེ་སར་འཆམ་རེད་ད། དེ་ནས་ད་རྫོགས་ཆེན་གི་ད་ཐག་ཉེ་ས་ཟེར་གྱི་མང་གི་ད་དེ་མི་མང་པོ་ཧ་ལས་པ་གི་མི་མང་པོ་ཡོང་། ད་རྫོགས་ཆེན་ཕུར་ཆེན་བགྱིས་ནས་འགྲོ་ཟེར། ད་རྫོགས་ཆེན་ཕུར་ཆེན་བགྱིས་ནས་འགྲོ་གི་ཟིག་གི་རྒྱུ་མཚན་ཅི་རེད་ཟེར་ན་གཅིག་ན་ད་མི་ཚང་མ་གི་རང་རང་གི་ད་སེམས་ལ་གྱི་ཨོ་ད་གེ་སར་རྒྱལ་པོ་དང་འདི་ཆེན་བགྱིས་དགོས་ན་ད་རང་རང་ཁ་ཁ་སོ་སོ་གི་ལོ་གཅིག་གི་ནང་ནས་རྐྱེན་བར་ཆད་ཐམས་ཅད་པའི་སེལ་ཟིན། ད་ནི་རང་རང་ཁ་ཁ་སོ་སོ་གི་བྱ་བ་གང་དང་གང་བསྒྲུབ་ན་དེ་ཚོ་གྱི་ལམ་ལ་འགྲོ་ཟིག་དང་མཐར་ཕྱིན་ཟིག་གི་དེ་འདྲ་གྱི་སྐོར་བསམ་བློ་གཏོང་སོང་། ད་ཀི་རང་འདྲ་བོ་རིམ་གྲོ་འདྲ་བོ་དེ་འདྲ་ཞིག་གི་སེམས་འདི་ཞིག་ཡོད་སོང་། དེ་ནས་འོང་འགའ་རེ་ཡིན་ན་འོང་གྱི་རོང་པ་གི་ཤོང་ཚུལ་ཕུ་ན་པའི་རོང་པ་གི་ཅ་ལག་ད་ཉེ་ཤ་པོ་འདི་རྫི་རྫི་འདྲ་མང་པོ་བཙོང་རྒྱུ་རེད། རེད་རེད། ཚོང་ལས་སྐོར། དེ་ཚོ་ཁ་ཕུ་ན་པ་ཡོང་། འབྲོག་པ་གི་ནང་ནས་ཡིན་ན་འོང་ཅ་ལག་བཙོང་རྒྱུ་ན་དེ་ཚོ་ཁ་མ་ཡོང་། ད་དེ་སྐབས་སུ་རྫོགས་ཆེན་ཕུར་ཆེན་ཟེར་དུས་ཀྱི་གྲགས་ཡུལ་ཆེན་པོ་རེད། ད་རྫོགས་ཆེན་ཕུར་ཆེན་འཆམ་སོ་རེད་ཟེར་དང་ད་ཚོང་གྲོང་མོ་ཆོས་དང་། ཚོང་ལ་ད་གི་རེད་རེད་རེད། ས་ཆ་སྟོད་སྨད་བར་གསུམ་ནས་ད་མི་མང་པོ་དེ་ན་རེད་རེད། འཛོམས་མཉམ་དུ་འཛོམས་ཏེ་ཚོང་དེ་ན་བསམ་བློ་བརྗེ་རེས་ཅ་ལག་བརྗེ་རེས་ཅ་ལག་བརྗེ་རེས་བསམ་བློ་བརྗེ་རེས། ཚོང་ཆོས་ལ་རྫོགས་ཆེན་ཕུར་ཆེན་གྱི་ཚོང་འདྲ་ཟེར་ཆོག་རེད། མཐའ་འདྲ་ཅན། ཚོང་རྒྱག་ན་ཕུར་ཆེན་འཆམ་དེ་རྒྱག་ཡིན་ས་ར། རེད་ཡ། དེ་ནས་འཆམ་གོས་དང་འདི་ཚོ་གི་རྣམ་པ་བཟོ་ཁ་ཅིག་དང་ཤིང་ཚོང་སྔ་མོ་གི་རྒྱ་སེ་དང་དེ་ཚོ་གཞི་དང་དེ་ཚོ་ན་གོང་ཁྲ་སོང་ཟེར་གྱི་བོད་མྱོང་ལེ་རེད་ཟེར་དུས་ད་མདའ་གི་གྲོགས་མོ་གཞུང་ད་ལ་རེད་ཟེར་རྫོགས་ཆེན་སྡེ་བ་ཐང་ཆེན་གོང་ཟེར་ས་འུ་ནི་མིན་ལ་མདའ་གི་འཕེན་ལོ་གཞུང་ག་ཟེར་འུ་ནི་འཕེན་འོང་ད་འཆམ་ར་དེ་མི་ནི་ཆི་ཙི་ཡོང་ད་འཕེན་འོང་ད་ལ་མཛད་འགྲོ་ཟེར་ད་མདའ་འཕེན་མ་གྲོགས་མོ་ཡོད་ད། ཡི་སུ་པ་ད་ཕ་ཅིག་དེ་གི་རྙིང་པ་ཆུང་ཆུང་རེད། ད་ར་ཆོག་དུ་ཅིག་ཟུ་བདག་ལས་གང་གི། གྲི་རེ་རེ་རེ་སུ་ད་གི་འཁྲུ་གོང་རྒྱས་མི་ཤེས་ཅིག་གྲི་རེད། རྙིང་པ། འཆམ་གོས་རྙིང་པ་ལྷག་སོང་ཟེར་ར། འཆམ་གོས་དེ་ཁྱོད་བཟོ་ཁ་ཅིག་ཏུ་སྟོད་ཁྲ་སྨད་ཁྲ། དོར་ཁྲ་ཟེར་ད་དེ་འདྲ་ཚོ་ལས་དགོས་རེད། ད་དེ་མཛེས་ཉམས་འདྲ་པོ་དེ་ཡོང་ཐ་ན་སྔ་མཐའ་འདི་ནི་མི་ལ་ཁྲ་ཡོད་འདི་ལས་རེད་དང་དོར་ཁྲ་ཟེར་ང་ཚོ་གི་གོས་ཆེན་འདྲ་དེ་འདྲ་གི་སུ་རྫི་ཉམས་འདྲ་བསྟན། དེ་རི་དྭགས་དང་དེ་ཚོ་ད་དགྲ་འཛིན་དུས་འདི་འདྲ་རི་དྭགས་ཆེན་པོ་ཡོད་ཀྱི་མ་རེད་དེ། ད་གར་འཆམ་གི་རྣམ་པ་བསྟན་ཡོང་ད་སུ་རྫི་པོ་འདྲ་ཞིག་བཟོ་དགོས་ཀི་ལེ། དོར་ཁྲ་ཟེར་དེ་ནི་འདི་ཐད་ཀ་སོ་ནི་སུ་ཕོ་ཤིང་ཟེར། ང་ཆ་ག་ཕོ་ཤིང་ཀི་ར་ཐེལ་མི་ཅིག་འདྲ་ཟེར། ང་ཆ་གཏམ་དཔེ་འདྲ་བྱོས་ད་ལེ། དེ་སྣ་འདྲ་ཅིག་ན་མདུང་འཕེན་ན་འདྲ་མདའ་འཕེན་ན་འདྲ་གྲི་གཞུ་ན་འདྲ་ཤེད་དྲག་མོ་ཅིག་བསྟན་གི་ཟེར་རེད་གི། ཧ་ལམ་ཆ་གྲོགས་ཁ་མ་འདྲ་དེ་སྡང་ཟེར་ཅིག་གི་ཟེར་ཨ་ན་སྡང་ག་དང་དྲག་མོ་ཅིག་ཤེད་དྲག་མོ་ཅིག་བརྩེ་མི་འཇོག་དེ་རེད་གི། དེ་ཁོ་རེ་ཕོ་ཆེན་ཟེར། དེ་ནས་ཁ་ཅིག་གོ་ནས་གེ་སར་འདྲ་པོ་ཡིན་ན་དགྲ་ལྷའི་གོ་མཚོན་སྣ་དགུ། ས་དགུ་ཐང་པ། དཔེ་ཆ་ཞིག་ཁ་ཅིག་ཏུ་དེ་མོ་ཀ་རྒྱ་བར་དན་འདྲ། ཁྲ་ཀ་ཅི་ཟེར་ད་ཅི་ཅི་མི་མེད་གོ་དེ། དེ་ནས་ཕུ་ཆེན་སྦ་མ་ལེན་འགྲུལ་ཟེར་མི་འདྲ། ཕུ་མོ་ཁང་སང་དགྲ་འདུལ་ཟེར་མི་འདྲ། འོ་དོ་ཆེན་མོའི་དགུ་སྒྲིལ། འོ་དོ་ཆེན་མོའི་དགུ་སྒྲིལ་ལ་སོགས་པ་དགྲ་རིགས་གོ་མཚོན་སྣ་དགུ་ཡོད་རེད་ལེ། དེ་རེ་རེའི་ཁ་ནས་ཁྲ་ལིང་ཚང་མ་ཁོ་རིགས་རིགས་ལས་མར་དེ་ནང་ཆ་སོང་གན་བརྗོད་རེད། དགྲ་ལྷའི་ཚེ་གི་མུ་ནང་ལ་དར་མང་པོ་གྱོན་ཡོད་དེ་ལ། གྱོན་འདུག་རེད། དགྲ་ལྷའི་ཚེ་གི་མུ་པོ་ཟེར་མི་ཅི་རོ་གན་བརྗོད་རེད། དེ་ཚོ་ཁྲ་ཡོད་དེ་ཁྲིད་ཟེར་དུ། གོས་ཆེན་སྣ་བུག་གི་གོས་ཆེན་ཆུང་ཆུང་ཁྲོང་ཁྲོང་རྒྱ་སེ་འདྲ་འདྲ། ཨོ་རོ་སོ་རྒྱ་སེ་རེད་ཟེར་མི་འདྲ་འདྲ། གནའ་སྔ་མོ་གོས་ཆེན་ནང་ཆེན་གྲོང་མ་ཡོད་རེད། ཆང་གོས་ཆེན་ར། ད་དེའི་སྐོར་འདྲ་ཟེར་ན་ང་ལོ་ཆེ་ཤོས་རེད། དེ་འདྲ་བཟོ་འདུག་ད་ནང་ད་ང་གི་ཅི་ཟེར་ལས་ཀ་ལས་ས་ཚང་མ་ལ་ཅི་རྩེ་འདུག་རྒྱུ་འདྲ་ཅི། དེ་ནས་རྒན་ཁོང་ས་གི་སློབ་མ་འདྲ་ཅིག་བཟོ་དུ་ན་ལ་བཟོ་རྒྱག་སློབ་མ་འདྲ་བཟོ་དུ་ཅི་མན་ཅིག་གི་ཐུགས་རྒྱུད་རོགས་རྒྱུ་ལན་ དེ་རེད་དེ་རེད་དེ་རེད་རེད། ད་དེ་འདྲ་ཅིག་རེད། གེ་སར་གི་དུས་སྐབས་ཀྱི་ཞི་བདེ་མང་པོ་ཞིག་འདུག་རེད། དེ་ལ་བརྒྱུད་རིམ་མང་པོ་ཞིག་ཡོང་ཐུབ། ལགས་སོ་གི་ད་སྤྱིར་བཏང་ང་ཚོ་གེ་སར་རིག་གནས་ནི་བོད་ཀྱི་རིག་གནས་ཀྱི་གྲུབ་ཆ་གལ་ཆེ་ཅིག་རེད། ཡང་གེ་སར་ཟློས་གར་ནི་ཡང་གེ་སར་རིག་གནས་ཀྱི་གྲུབ་ཆ་གལ་ཆེ་རེད། དེ་ཡང་གེ་སར་ཟློས་གར་ནི་ཐོག་མ་ད་ང་ཚོ་རྫོགས་ཆེན་ཡིན་ནས། དར། དེ་ནི་ད་ལྟ་དེ་རིང་སང་ཉིན་ན་ནི་བོད་ཀྱི་ས་ཆ་སོ་སོ་ས་ད་གེ་སར་གྱི་ཟློས་གར་དེ་དེ་རིང་སང་ཉིན་ས་ཆ་རྡོ་ཆ་རེད། རེད་ལ། ཨ་ཡིན་དེ་ང་ཚོ་གི་ལོ་ངོ་བརྒྱ་ཕྲག་གི་སྔོན་གྱི་ད་ཅིག་གི་ཟློས་གར་དེ་ད་དེ་རིང་སང་ཉིན་ལའང་དར་རྒྱས་དུ་གོང་འཕེལ་འགྲོ་འོང་དེ་ད་ང་ཚོ་ཡིན་ན་སེམས་དགའ་པོ་འདུག་རེད། ད་ང་ཚོ་ཁྱོད་མཚམས་འདི་ནས་དེ་མ་འོངས་པ་ང་ཚོ་གེ་སར་ཟློས་གར་ཡིན་ནི་འདྲ་གེ་སར་རིག་གནས་ཡིན་འདྲ་དེ་ཡག་ཐོག་ཡག་རྩེ་དང་རྒན་རྣམ་པའི་སྒོ་ཀྱང་བསམ་དོན་ལྷུན་གྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན་རྒན་ལགས། ཐུགས་རྗེ་ཆེ་རྒན།